ཚོ་བཀྲ་ཤིས་བདེ་ལེགས། ཁ་སང་ང་ཚོ་ཧོབ་ལི་ལ་འགྲོ་ར། ཨ་ནི་ཅ་ལག་རྩ་རེ་མ་རེ་ཁ་ཤས་ཤིག་ཉོས་ཡིན། ནང་ཅ་ལག་ཁ་ཤས་ཤིག་དང་། བསྟན་འཛིན་ཆོས་གླིང་ལ་དུག་ལོག་ཉོས་ཡིན། བསྟན་འཛིན་ཆོས་གླིང་དུག་ལོག་དེ་གཅིག་སྟོན་དགོས་བསམ་སོང་། གཟུགས་པོ་མགྱོགས་པོ་བྱེད་དགོས། དང་ཤོས་དེ་ཉོས། དེ་ཊི་ཤར་དེ་ལ་མཉམ་དུ་ཡོད། ཊི་ཤར་གཅིག་འདི་དང་། གཅིག་འདི་དང་། སྙིང་རྗེ་དཔེ་འདུག་ལོ། ལོ་གཅིག་དང་ཕྱེད་ཀ་ནས་ལོ་གཉིས་ག་ཅི་རེད་ཤག་ལོ་གཅིག་དང་ཕྱེད་ཀ་ནས་ལོ་གཉིས། དེ་ནི་འགྲིག་འདུག 100% cotton. 100% cotton ཟེར་གོ་ཡི། ལ་ཤ་དེ་ལ་ཊི་ཤར་100% cotton ཟེར། དེ་གཉིས་ཉེ་དུས་གོན་ཡ་ཡིན་ཟེར་གོ་ལ། ཁྱེད་ད། རང་ཐོང་དུ་ནི་ང་ལ་ཏག་ཏག་ཟེར་རོ། ད་དེ་ཡེ་ཤེས་ངས་ནི་ཁྱེད་ནི་ལས་བཞག་ནས་བསྟན་ད་ཁྱེད་རང་། ད་དེ་ད་ཨོ་ཆེ་དྲགས་ས་རེད་ད་དཀོན་མཆོག་གསུམ། ཆེ་དྲགས་མ་རེད། ཆེ་དྲགས་མ་རེད། ས་བའི་ལོ་4ནས་ལོ་5འདྲ་རེད། དེ་ལོ་4ནས་ལོ་5ལ་ནི་བྲིས་ཤིག་ད་དེ། འདི་ནི་ཆེ་དྲགས་ཡི་རེད་བསམ་གི། ང་འདྲ་གཟུགས་པོ་ཆེན་པོ་རེད། ཆེ་དྲགས་མ་རེད། དེ་སྙིང་རྗེ་དཔེ་ཉོས་ཤིག་ཁོས། ང་འདྲ་བ་ར་ཨ་ནི་གཟུགས་པོ་ཆེན་པོ་ཡོད། ཨ་ཕ་ཉོ་ཨ་ལེ་ལེ་འདི། འདི་སུས་འདི་ཡེ་ཤེས་ཁོ་རང་ལ་ཉོས་ཤིག་ཁྱེད་ཚོ་ཉོས་ན་ཧ་གོ་རང་གི་ཀུན། གཟབ་སྤྲོས་བཏང་ཡ་ཡིན་ཟེར་རྗེས་མ། ལོ་གསར་ལོ་གསར་ཉོ་ཆ་འདི་འདྲ་ནས་རྒྱག་ཡིན་ཟེར་རེད་ཡེ་ཤེས་ཀྱིས་ཉ། 4, 5. ད་ད་ད་ད། ལོ་4ནས་5བར། ཉ་དེ། ང་རང་ཤི། ཁྱོད་ཏག་ཏག་ཡོད་ས་རེད་ད་ང་ནས་ཁོ་རང་། ཁྱོད་རང་ཏག་ཏག་ད། དེ་འོག་ལ་འདི་གོན་ཡ་ཡིན་ཟེར། དེ་འོག་ལ་གཅིག་ཉོས་ཡིན་བསམ་སོང་། དེ་འོག་ལ་ཤོར་པིན་འདི་གོན་ཡ་རེད། དེ། ཏོག་ཙམ་གོན་གྱི་ར། ཨ་ནི་དེ་སྒང་ལ་དེ་སྟོད་ཐུང་དེ་གོན་གྱི་ར། འཁྱག་ན། འཁྱག་ན་ཨེ་འདྲས་བྱས་ནས་དེ། ཁྱོད་ཀྱི་ལྟ་ནི་དེ། དུག་ལོག་ཨེ་འདྲ་སྙིང་རྗེ་རག་སི་ད་སྤུ་གུ་ལ་ཧ། དེ་ལོ་3ནས་4རེད་ཤག་དེ་ཆེ་དྲགས་ཡོད་ཀྱི་རེད་ཡང་། སུ་རུ་ཆུང་ཆུང་ཆུང་རེད་ཤག་ཉལ་གྱི་ཡོད་མ་ར། ཉལ་ཡོད་མ་ར། ཉལ་ཡོད་མ་ར། ཨ་ཕ། ཁོ་ལ་མགོ་ལ་སི། ལག་པ་འཆང་བྱེད་ཤག་ཡ། ཁྱོད་སྤྲད། དེ་ཉོ་ཡིན། བསྟན་འཛིན་ཆོས་དབྱིངས་ལ། ཁྱོད་སྤྲད། ཡ། ཡ། ང་རང་ལ་གཅིག་ང་རང་གཅིག་རང་གཅིག་ཉོ་ཡིན། འདི་ག་ཅི་ཡིན་ན་སྟོད་ཐུང་གང་ཚ་ཡོད་ད། ང་ཚོ་འདི་ལ་དགུན་ཁ་ཉི་མ་ཚ་བོ་ཤར་གྱི་ར། ཨ་ནི་དེ་དུས་སྟོད་ཐུང་གོན་མོ་ག་བྱེད་ར། ཨ་ནི་སྟོད་ཐུང་། འདི་ཀྲབ་ཀྲབ་འདི་ཏག་ཏག་ར་མཐོང་སོང་ང་། ཉི་མ་ཚ་བོ་ག་དུས་སྟོད་ཐུང་གོན་དུས་ང་ཧོན་པ་དེ་སྟོད་ཐུང་མ་གོན་ད་དེ་ནག་པོ་ཆགས་ཤག་ཀོ་ཊན་ཀོ་རྐྱང་རེད་ཤག་དེ་ཡང་མཉམ་དུ་བླུགས་ཤག་བསྟན་ཆིང་དེ་ཆུ་བཏུང་ས། ཁ་གཅོད། ཨ་འདི། རྐང་སོག་རྐང་སོག་འདི་ངས་ན་ང་གཉིས་ཧོབ་ལི་འགྲོ་དུས་གཅིག་ཉོས་ཡོད་ར། འདི་ད་ག་རང་རེད། མེག་སི་ནས་ཉོས་ཡིན་པ། ཨེ་འདྲ་ཡག་པོ་འདུག་ད་རེས་འདི་དེ་ཆེ་འདུག་ད། རྐང་སོག་གཅིག་དང་པོ་རང་བསྐོན་དགོས་ཁྱེད། ཁོ་དེ་རྐང་སོག་དཀར་པོ་དེ་རྩེད་མོ་རྩེ་ར། ཨ་མ་ཨེ་འདྲ་ཞེད་སྣང་ཚ་པོ། ང་ཚོ་འདི་ཅ་པལ་བསྐོན་ཡ་དྲན་པ་བརྗེད་ད། ཚོ་ཚོ་ཆགས་ཟེར་ར། ཨ་ནི་རྐང་སོག་གཅིག་དང་པོ་རང་བསྐོན་རེད། ཆ་ག་ཚོད་འདུག 一二三四。 རྒྱ་སྐད་འདྲ་མ་རེད། རྐང་སོག་ཆ་བཞི་འདུག་འདི་ཨ་མ་སྙིང་རྗེ་ལ། ཝའོ། མ། འདི་དེ་ནི་ཤིང་མ་ཤིང་། འདི་གཉིས་ཨེ་འདྲ་རེད་ཤག་འདི། ཨ་མ། ག་རེ་ཟ། དེ་ལ་ག་རེ་ལབ་ཀྱི་རེད། དེ་ལ། སེ་ལབ་ཀྱི་རེད། ཆ་ཡིན་གྱི་རེད། ཆ་གཅིག་ཡག་པོ་དཔེ་འདུག་ནང་ལོགས་དེ་ཨེ་འདྲ་འཇམ་པོ་འདུག་གོས་ཐུང་དང་སྟོད་ཐུང་གཉིས་ཀ་ཡོད་རྒྱུ་ཟེར་ཤག་འཇམ་པོ་དཔེ་འདུག་ར། ཆེན་པོ་ཉོས། ལོ་གཅིག་དང་ཕྱེད་ཀ་འདྲ་ཉོས། ཡ་ཡ། མགྱོགས་པོ་མགྱོགས་པོ་མགྱོགས་པོ། འདི། འདི་སྙིང་རྗེ་ལེ་ད། འདི་ད་ཆེ་དྲགས་ཀྱི་མ་ལ་ནི་ཆུང་ཆུང་འདྲ་མཐོང་འདུག་འདི་ནང་ལས་ལ་ཆེན་པོ་འདྲ་མཐོང་གི་འདུག་ཨ། ཆེ་དྲགས་མ་རེད། ད་རང་ཡོད་རེད། དེ་མཚམས་མཚམས་ང་ཕྱུ་པ་གོན་གྱི་ར། ཕྱུ་པ་གོན་གྱི་གོས་ཐུང་ཨེ་འདྲ་འདྲ་ལོགས་ཀ་དགོས་འདུག་ར། ནམ་རྒྱུན་ཨེ་འདྲ་དེ་ཡོང་གི་མིན་ད། འདི་རས་དེ་ཨེ་འདྲ་ཡག་པོ་འདུག་འཇམ་པོ་དཔེ་འདུག་ར། ལྷོབ་ལྷོབ་འདྲ་བ་རེད་ཤག་སྤུ་གུ་ལ། ལོ་2ནས་3རེད་ཤག་ཐང་ཁོག་ཏུ་ད་རང་དང་ཐང་། འདི་ང་རང་ལ་ཉོས་ཡིན། ནང་ལོགས་ལ་གོན་ཡས། ཡེ་ཤེས་མཐོང་གི་ར་ཡོད་མ་རེད། ང་གཅིག་པུ་རྗེས་ལ་པེ་ཤ་སྟེར་ག་འགྲོ་ས་དེ་དེ་སྒང་ནས་ཉོས་ཡིན། འདི་ང་ཉོས་རེད། ཡ། ཨ་ནི་ནང་ལ་ཅ་ལག་ཁ་ཤས་ཅིག་ཉོས་ཡིན། ཡེ་ཤེས་ར་མཐོང་ཡོད་མ་རེད་ད། ང་ཞེ་རིན་འཛིན་ང་གཉིས་ཅ་ལག་ཉོས་དེ་དུ་ཁོ་དེ་དེ་པ་རི་ལ་མི་འདུག་ག་འགྲོ་ན་དེ། དང་པོ་གོང་བཅག་ཞེ་དྲག་ཅ་ཏར་ཨེ་འདྲ་ཡག་པོ་འདུག་ཨ་མ་ཁ་ཤས་ཁྱོད་ཚོ་ཀ་ལར་ག་མཐོང་ན་ང་ཀ་ལར་སྙིང་རྗེ་པོ་མཐོང་ཟེར་ར། གོང་ཁེ་པོ་དཔེ་འདུག་ཅ་ཏར་ཆ་གཅིག་ཉོས་ཡིན་པ། མ་བཤད་ན་འདུག་ར། ཅ་ཏར་ཨེ་འདྲ་གོང་ཁེ་པོ་འདུག་ཀོ་ཊན་ངོ་མ་རེད་ཤག་ཅ་ཏར་དངོས་གནས་ཁོ་རང་གོང་ཁེ་པོ་འདུག་ཁ་སང་ད་རྒྱ་གར་གྱི་ཧེ་པི་དི་ཝ་ལི་ར། ཧེ་པི་དི་ཝ་ལི། འདི་ཁ་སང་ངས་མ་ང་གཉིས་གཅིག་འདི་འདྲ་ཞིག་ཉོས་ནས་ཨེ་འདྲ་ཡག་པོ་བཏང་ཟེར་ར། སངས་རྒྱས་ལ་བཞག་ཡ། དེབ་གཅིག་ལ་ཉོས་ར། ཨེ་འདྲ་རེད། དེ་ག་རེད། འགྲེལ་བཤད་རྒྱག་ད་དེ་ག་རེད། རོབ་ཡིན་དེ་རེད། གཟུགས་པོ་བཀྲུ་ཡ་རེད། ང་རང་གཉིས་ཀྱི་གཟུགས་པོ་བཀྲུ་ཡ། དེ་ང་ཧ་གོ་མ་སོང་ད། དཀོན་མཆོག་གསུམ། དུག་ལོག་བཀྲུ་ཡ་དེ་ཝ་ཤིང་མི་ཤིང་བྲིས་ད། ཨ་ནི་ང་འོན་ཏེ་ཉོས་བཞག་ཡིན་པ། རེད། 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 དེ་ན་ནག་མ་འདྲ་ཁ་ཤས་ཤིག་འདུག་ར། གང་ཞིག་དེ་འདི་ཁྱེར་ནས་ཡོང་ཡིན་པ། ཝ་ཤིང་མི་ཤིང་མཐོང་སྐྱོར་དེ། ཝིན་ར་ག་བྲིས་འདུག་བྲིས་མི་འདུག་ལིམ་བུ་བྲིས་མི་འདུག་ཨ་ནི་ལིམ་བུ་རེད། ནམ་རྒྱུན་ལིམ་ཝིན་གྱི་སོ་རུབ་ལོ་འདྲ་བོ་ཡོད་རེད། ཨ་ནི་དེ་ཀི་ལོ་4་ཡིན་ས་རེད་ར། རེད། 4་kg་འདྲ་བོ་ཞིག་བྲིས་ཤིག་དེ་ལ་གང་ཞིག་ད་དེ་ག་འདྲ་ཡོད་ན། ཨོ་ཧོ་ཧོ། ཁོ་ལེ་ཊར་རེད་བ་རེད། ཀི་ལོ་མ་རེད། ལེ་ཊར་ཞིག་རེད། ལེ་ཊར་ད་ཀི་ལོ་ཉོ་ན་འགྲོ་བ་མ་རེད། ར། ཁ་རེ་དེ་བསྟན་ད། དེ་ཁོ་ཚོ་དང་པོ་ཨེ་འདྲ་ཡག་པོ་བྲིས། དེ། རས་ཁུག་པིང་པིང་དེ་སྙིང་རྗེ་ཁྲེལ་སོང་ཟེར། པིང་གཅིག་དང་སྔོན་པོ་གཅིག་རག་འདི་ཉོས་ཡིན་པ། དོ་རྗེ་རྒྱག་དུས་བླུག་ཡས་དེ། དོ་རྗེ་རྒྱག་དུས་བླུག་ཡས་དེ་ཉོས། ཤེས་ཀྱི་ཤེས་དང་ཤེས་ཀྱི་ཤེས་དང་། ཡ་ཆུ་ཨ། ཆུ་ཡ། མ་རེད་མ་རེད། འདི་ནང་། དེ་མོ་དེ། འདི་ཉོས་ཡིན་པ། འདི་ཁོ་མཐོང་ཡོད་མ་རེད། ང་འདི་ཁ་ཕྱེ་ག་བསམ་སོང་ལ་བས་གཏུབ་ནས་འདི་བྱེད་འོ་བསམ་སོང་། ཕྱི་རེད། ཡིན་ན་ཡང་འདི་ལ་ཊ་ཝལ་ལ་ནི་བྲིས་ཤག་འདི་བསམ་བློ་ཅིག་བཏང་ར། ཁྱོད་ཆུ་རྒྱག་ག་འགྲོ་ཡོད་ར། དེ་དུས་འདི་ཡག་པོ་ཡོད་ས་རེད། ཀྲབ་ཀྲབ། ཁྱེད་ལ་བདེ་བོ་བྱེད་ར། རིག་འཛིན་ཨ་མ་ང་གཉིས་རེ་རེ་ཉོས། རིག་འཛིན་ཁ་ཅིག་ཀ་ལར་ལོགས་ཀ་རེད། ཁྱོད་རང་ཆུ་རྒྱག་དུས་ཁྱེད་ན་ཡག་པ་འདི་དེ་ཊ་ཝལ་ལ་ནི་བྲིས་ཤག་དེ། བད་ཊ་ཝལ་ལ་ནི་གཟུགས་པོ་བཀྲུས་དུས་དེ་བེད་སྤྱོད་བཏང་ཡ་རེད། གཟུགས་པོ་བཀྲུས་དུས་བེད་སྤྱོད་བཏང་ཡ་རེད། ཨེ་འདྲ་ཅོག་སྔོན་པོ་ཅིག་ནང་རག་ས་དེ་ནང་ལ་བླུགས་ཡིན་པ། ཨ་ལེ། དེ་དང་དེ་ད་ག་ས་ང་རང་གཉིས་སོ་སོ་སོ་མིན་ཡིན་པ། ཡིན་ན་དེ་གོང་ཁེ་བོ་ཡོད་པ་གང་གི་ལ་ནང་ལོགས་ལ་ག་ཚོད་འདུག་ཨང་། ཁོ་དེ་གཉིས་ཡོད་པ་ཧ་གོ་མི་འདུག་ད་དེ་ག་རེ་ཧ་ནམ་རྒྱུན་དང་མ་འདྲ་ཅིག་འདུག་ཆེ་ཞིང་སང་། ཆེ་ཞིག་འདུག་ཟེར། གཉིས་ལ་ཡིན་པ་གཉིས་འདུག་ལ་ནི་འབྲོག་ཕྲུག་འབྲོག་ཕྲུག་རང་རེད། ཤམ་བུ་གཅིག་ཉོས་ཡིན་ང་རང་གཉིས་ལ། ཤམ་བུ་དེ་མང་སུ་བྲིས་ན་ར་སྐྲ་དཀར་པོ་ཆགས་ཀྱི་འདུག་སྟེ། དེ་ཉོ་ཧོ་མ་ཟ་ང་འདི་ཟ་སྙིང་བྲོ། བུ་རམ་གོ་དེ་གཅིག་ཏོ། ར། ད་ལྟ་མང་ཆེ་བས་ཅི་ནི་ལྟ་སུ་བྱས་འདུག་བུ་རམ་ཟ་མ་ཟ་ལ་ཁོ་རེ་དང་། ཅི་ནི་མི་འདུག་དེ་ཅི་ཞོགས་པའི་ར་བརྟག་དཔྱད་བྱས་ཡིན་ཅི་ནི། མི་འདུག་ལ་ནི་ཡང་ཅི་ནི་ཟ་ཡིན། ཨ་ནི། མ་ཤི་རུམ་སུབ་ཉོས་ཡིན། ང་ཚོ་ཁོ་ཤ་མེད་ར་འོན་ཏེ་ཅི་ནི་ཚོམ་ཚོམ་ཁ་ལག་ལ་བླུགས་ན་དཔེ་ཞིམ་པོ་འདུག་འདི་ནང་གི་ཅ་ལག་ས་ར་མ་ར་དེ་འདྲ་རེད་ཤག་ད་སྟོན་དགོས་མོ་སྟོན་མོ་གོ་ཆེ་ཞུ་ར། ཚང་མ་སྟོན་བསྡད་ན་དུས་ཚོད་མང་པོ་འགྲོ་ཤག་ང་ཚོ་ལ་གལ་ཆེ་ཤོས་ཡོད་ན་མེད་ན་དེ་རག་རེད། ད་འདི་ཁྱེད་ནང་འགྲོ་ཟེར། ཁྱེད་ནང་འགྲོ། ནང་འགྲོ་ཟེར། ང་ཨེ་འདྲའི་འགྲོ་མཐོང་སོང་། ཁ་ཤས་ཁོ་ནང་འགྲོ་སོང་ཟེར། དེ་ཡིན་ཁྱེད་རང་ནང་འགྲོ་ན། དེ། ཡང་པོ་ཤིང་ལ་ཧང་གོ། ཡ་མ་ཏོ་ར་ཁ་མ་རེད། ད་ནང་མ་འགྲོ་ན་ག་རེ་བྱེད་དགོས། གཅིག་རྒྱུ་ར་ཀུན་ཚ་ཁྱེད་ལ་ད་ག་ཚོད་བར་དུ་རྒྱུ་རེད། མོལ་གང་ཚ་ཁོ་རང་ལ་སྤུ་གུ་གི་ཧང་གོ་ཡོད་ར། སྤུ་གུ་ཧང་གོ་ཡོད་ར། ཚོང་ཁང་ཚང་མ་ནང་བྲིས་རེད་ད། ཚོང་ཁང་ཚང་མའི་ནང་ལ་ད་རང་སྤུ་གུ་ཧང་གོ་ལྟ་ག་འགྲོ་ཡིན་ད་ར། ང་ཡི་དཀའ་ལས་ཁག་པོ་འདུག་གལ་སྲིད་ངའི་བརྙན་ཐུང་ནང་ལ་སྤུ་གུ་ཨ་མ་དེ་འདྲ་ལྟ་མཁན་ཡོད་ན་ཁྱེད་ཚོ་ནི་སྤུ་གུ་ཧང་གོ་ག་ནས་ཉོ་ཡོད་བག་ལ་ཁུ་ཅིག་མཆན་བྲིས་རོགས་བྱེད་དང་དྲ་ཐོག་ལ། འདི་རེད། དེ། འདི་ཁ་སང་འདི་རག་སོང་། འདི་ཡང་པོ་དཔེ་འདུག་ད་འདི་ཏིས་ཡག་ཡག་ག་ཡིན་འདི་སྐད་ཆ་རེད། འདི་ཡག་ཁོ་ལ་མ་ན་ན་རྐང་པ་ལ་ཐུག་ན་དེ་མཚམས་མཚམས་འདི་རྒྱབ་ལོགས་དེ་ལ་ཐུག་ན་ང་ཚོ་ན་ཡི་དོ། ཁ་པོ་བཟང་། དེ་རེད། དེ་ཆེ། དེ་ཆེ་ན་ཁ་ཡ་ཅིག་ཅིག་དེ་དེ་སེ་ཡག་ཁོ་ན་འདུག་ད་དེ་མ་གཏོགས་མི་འདུག་ང་ལ་སང་བུ་གུ་གོན་པ་ཚོང་ས་ལ་དེ་འདྲའི་ཁ་ཤས་འདུག་ར། ཁོ་ཚོ་ནང་ལ་སོང་ན་ཧང་གོ་ཚང་མ་འགྱིག་འགྱིག་རྐྱང་། ཨ་མ་གྱིག་ཅི་ཚུབ་བྱེད་དོ། ཧང་གོ་དེ་བཙོང་ས་དེ་ནང་ལ་འགྲོ་ར་གྱིག་ཅི་ཚུབ་བྱེད་དོ། ཝུ་ཌི་ལེན་རེ་ཅིག་དང་དེ་དྲི་མ་ཞིམ་པོ་རེ་ཞིག་འདུག་གཞན་པ་དེ་འདྲ་གང་ཞིག་ཡིན་ན་འདི་དེ་སེ། ནམ་རྒྱུན་ང་ཚོ་འདྲ་ཞེ་དྲག་འགྲོ་གི་ཡོད་མ་རེད། ཧ་ཡང་གོ་མེད། ཨང་གྲངས་24་རེད་ར། དེ་ཡག་པོ་འདྲ་པོ་དེ། ཡང་པོ་ཞོ་འདུག་ད། ཡང་པོ་དཔེ་འདུག་འདི་ལ་བསྟན་ད། ཨང་གྲངས་24་རེད་ཟེར་ཏེ། འདི་ལ་གློག་འབར་ཡས་ག་ག་བསྟན་ད། འདི་ལ་གློག་འབར་ཡས་འདུག་ར་མ་རེད། འོན་ཏེ་ད་ང་ཉོས་མེད། ཁ་སང་ངའི་ནང་ལ་མངགས་ཡིན་པ་གློག་འབར་ཡས། གྱིག་ཏི་ཨེ་འདྲ་ཞེ་ན་ཚོགས་ཁ་ཡི་འདུག་ གློག་སྤར་ཡས་དེ་ལ། གློག་སྤར་ཡས་དེ་འགྱིག་འགྱིག་རྐྱང་རེད། ཨོ་རེད་ཤག་ལྗིད་ཁོག་ཚ་ཅིག་འདུག་ར། ཁང་པ་དེ། འདི་ཁ་སང་ང་དྲ་ཐོག་ནས་མངགས་ཡིན། དེ་རིང་སླེབས་ཤག་སྙིང་རྗེ། ཆོས་འཛོམས་ཀྱིས་ལེན་ཤག་ཁ་སང་ང་ཧོབ་ལེ་འགྲོ་རྒྱ། ཆོས་འཛོམས་ཐུགས་རྗེ་གནང་། འདི་སྤུ་གུ་གི་དུག་ལོག་ཁྲལ་རེད། ང་འདི་ཧི་མ་ལ་ཡ་འདི་གཅིག་ལྟ་དགོས་བསམ་སོང་། འདི་སྔོན་ལ་ང་གཅིག་གོ་ལ་ཡ་གཅིག་དང་ཡང་ཞལ་པ་ཁ་ཆུ་དམར་པོ་ཡོད་རྒྱུ་རེད་འདུག་དེ་འདི་ཡང་བེད་སྤྱོད་བཏང་བསྡད་ཡིན་པ། ཧི་མ་ལ་ཡ་འདི་སྤུ་གུ་གི་འདི་ཡག་པོ་འདུག་གཟུགས་པོ་འཁྲུ་ཡ་དང་འདི་ཚང་མ་ང་ཧི་མ་ལ་ཡ་བེད་སྤྱོད་བཏང་གི་ཡོད། ཨ་ནི་དུག་ལོག་ཁྲལ་ཡང་འདི་ཚོད་ལྟ་བྱེད་དགོས་བསམ་སོང་། ད་ག་རང་རེད་ཟེར། དང་པོ་ཉོ་རྒྱུ་ང་རང་འདི་གཞན་པ་ཅིག་སྐད་སྙན་གྲོལ་སོང་ཁྱེད་ཚོ་ལ། འདི་སུས་སྤྲད་སོང་ཡེ་ཤེས་ཨ། ཁོ་དྲན་པ་ཡོད་ཀྱི་མ་རེད་ད་ཡེ་ཤེས། འདི་གསེར་འདི་སུས་སྤྲད་སོང་བསྟན་འཛིན་ཆོས་དབྱིངས་ལ། སུས་སྤྲད་སོང་། སུས་སྤྲད་སོང་། ཨེ་འདྲ་མ་རེད་པས་ངོ་ཚ་ལ། ཁོ་རང་བསྟན་འཛིན་ཆོས་དབྱིངས་ཀྱི་ཨ་ཞང་གིས་སྤྲད་སོང་། ཨ་ཞང་འབྱོར་སྐྱེས་ཀྱི། ཨ་ཞང་ཡོད་རེད། འབྱོར་སྐྱེས་ཁོ་ཨ་ཞང་རེད། དགུན་ཁ་དེ་ཞོགས་པའི་གནམ་གཤིས་གྲང་མོ་འདུག་སྨུག་པ་རྒྱག་དུས་དཀོན་ལ། དེ་ཆ་གཅིག་སྤྲད་ཟེར་ར། ཚེ་མི་ཚེ། དེ་ཁ་སང་ནས་རང་སྤྲད་ས། ཁ་སང་སྔོན་མ་དེ་ངའི་ངོས་ནས་ཡང་འབྱོར་སྐྱེས་རྡ་རམ་ས་ལ་འགྲོ་ཡོད་ར། དེ་དེ་ཡང་འདི་ཉན་པ་ཁྱེར་ནས་ལས། དེ་ཚོ་དེ་འདྲ་བཀོད་མེད་ཆེ་དྲགས་ཤིག་དེ། དེ་དང་། འདི་འོག་ལ་དེ་ཡིན་འདྲ་གང་ཡ་རེད། དེ་ལྟ་དེ་འདྲ་ཆེ་དེ་ཆེ་དྲགས་ཤག་ཁོ་གོམ་པ་བརྒྱབ་ཚར་ལོ་གཉིས་ཟིན་ལ་ཏག་ཏག་ཡོད་ས་རེད། ཨ་ཞང་འབྱོར་སྐྱེས་ཐུགས་རྗེ་གནང་ཟེར། འབྱོར་སྐྱེས་དེ་གང་ཞིག་བརྙན་ཐུང་ལྟ་གི་ཡོད་ན་མིན་ཧ་མ་སོང་། འདི་ངས་ལ་ང་རང་ཉོས་ཡིན། དེ་ནི་ཆུང་ལ་དེ་ག་རེ་ཟ། H&M ནང་ལོགས་ལ་དེ་སེལ་འགྲོ་བསྡད་ཤག་ར། ཨ་ནི་འདི་དེ་ཤེས་ཧ་གོ་ཡོད་མ་རེད། ང་ཨེ་འདྲ་འགྲོ་གསེར་གསུམ་ཉོས་ཡིན། དེ་གཅིག་ད། ཨ་ནི། དེ་གཉིས་ད། དེ་གསུམ་ལ་དེ་གོང་ཁེ་བོ་རེ་ཞིག་ལ་རག་སོང་། དེ་གང་ལ་ཀོ་ཊན་རེད་ད། ཨ་ནི་ཕྲུ་གུ་ལ་ཡག་པོ་འདུག་དེ་དང་། དེ། གོས་ཐུང་དེ་ཚོ་ཏག་ཏག་ཡོད་རྒྱུ་འགྲོ་འདུག་ད་དེ་ཊི་ཤར་དེ་ཆེ་དྲགས་མེད་ན་བསམ་བསམ་འདྲ་བོ་རེད། ལོ་3ནས་4རེད། འདུག་པ་དེ་ཚོ་ཀ་ལར་དེ་ཚོ། ལོ་3ནས་4ལ་ན་ཆེན་པོ་ཆགས་ཡོད་རེད། ཁོ་ལོ་3ནས་4ཆགས་ཡོད་རེད། ཆགས་ཡོད་རེད། དེ་ང་ཚོ་ཕྲུ་གུ་ཏིས་རྒྱགས་པ་ཡོད་ར། འོན་ཏེ་ལུ་སི་འདྲ་བོ་ཆགས་ཏོག་ཁ་བོ་རེད། ཧ་སང་ལོ་3ནས། གོས་ཐུང་ཏག་ཏག་ཡོད་རྒྱུ་འགྲོ་འདུག་ར། ད་མི་སྟུག་པོ་ར་སྟུག་པོ་ཆེན་པོ་ཡོད་རེད་པས། སྟུག་པོ་ཆེན་པོ་ཡོད་རེད། ཡོད་རེད། དེ་ཁྱོད་གོས་ཐུང་ཏག་ཏག་འདུག་བས། དེ་ངའི་གྲོད་ཁོག་ཐུང་གི་འདུག་འདི་གྲོད་ཁོག་ལ་མ་བརྩི་ཅི། འདི་སྙིང་རྗེ་པོ་ཉོས་ཤག་འབྱོར་སྐྱིད་ཀྱི། གོ་པ་འདི་འདི་དང་། འབྱོར་སྐྱིད་དེ་ང་ཉོས་ཟེར་དེ་བས་ཨ་ཞང་གི། ཨ་ཞང་གི་ཁྱོད་ཉོས་ཟེར། གོས་ཐུང་ཡིན་ན་སྙིང་རྗེ། གཙང་མ་གཙང་མ་ཡིན་ནའང་ཁོ་དེ་འདྲ་གོག་པོ་དགུ་ར་དུག་ལོག་ཚང་མ་བཟོ་བཟོས་བྱས་འདུག་གཅིག་རྒྱུ་ར། དུག་ལོག་ཚང་མ་པུས་མོ་ནག་པོ་བྱས་ད། ཨ་ནི་ང་ཡིད་གཟབ་དམར་པོ་དེ་བཀྲུ་དགོས་འདུག་གཞན་པ་ངས་མ་ཡིན་ད་ཝ་ཤིང་མི་ཤིང་ནང་བླུགས་བཞག་ན་ད་དཀའ་ངལ་ཅི་མིན་ད། ད་དེ་འདྲ་ཨེ་འདྲ་མི་འདུག་ཟེར། ཕྲུ་གུ་ཏིས་ཆེན་པོ་ཆགས་ར། མང་པོ་རྒྱུག་དགོས་འདུག་ཁོང་ཚོ། ཞལ་ལག་ག་ཚོད་གཙང་མ་བཟོས་ན་ཡང་གང་ཞིག་ཅིག་གོས་སླེབས་ཀྱི་འདུག་དེ་སྙིང་རྗེ་འདུག་ཨ་ཞང་འབྱོར་སྐྱིད་ཐུགས་རྗེ་གནང་། འདི་སྙིང་རྗེ་འདུག་འོ་འདི་རེད། ཁ་སང་ཁ་ཅིག་འདི་དང་ང་འདི་སྙིང་རྗེ་པོ་མཐོང་། འདི་ཤོར་པིན་འདི་སྙིང་རྗེ་པོ་མཐོང་སོང་། ང་ཚོ་བུ་ཆུང་གོམ་པ་རྒྱག་དུས་ཙམ་པ་གོན་ཡ་རེད། ལགས་སོ་རྣམ་པ་ལྷན་རྒྱས། ད་ག་ཚོད་ཅིག་ཡིན། ཨ་ནི་བརྙན་ཐུང་ཚང་མ་དེ་སྤྲོ་བོ་ལབ་དགོས་ར། དེ་ལྟད་མོ་ཆེ་བོ་བྱུང་བའི་རེ་བ་ཡོད། སྤྲོ་བོ། རྗེས་ལ་ཡང་ང་ཚོ་གི་བརྙན་ཐུང་ཁྱེད་ཚོ་ག་འདྲ་འདྲ་བོ་ལྟ་སྙིང་བྲོ་ཡི་འདུག་ལབ་རོགས་བྱེད་ཡ། བས་དེ་སྐད་བཀག་མ་རང་། ཨ་ལས་མ་རེད་མ་རེད། ང་ཤེས་ཤེས། ཁ་ཆེ་ནི་རྗེས་ལ་ངས་འདི་དེ་ཁ་ཚ་བོ་ཟ་ཡའི་འགྲན་བསྡུར་བྱེད་དགོས་བསམ་བཟོ་བསམ་སི་ར། དེ་མེད། ཡིན་ན་ཡང་ཁོ་ཁ་ཚ་བོ་དེ་བཅད་ཟ་གི་མ་རེད། ཀྲུ་སྤེ་སི་དང་ཁོ་རྐང་བཅད་ཟ་གི་མ་རེད། ཁོ་སི་མེ་ཤི་ར་ཟ་ཐུབ་གི་མ་རེད། ཨ་ནི་བྲོ་བཅད་མེད་རེད། ང་ཐོབ་ཡ་ཡིན་པ་རེད། ང་ལམ་སང་ཟ་ཤེས་ཧ་གོ་མ་ད་ཡང་། ཨ་ནི་པར་ཏ་ཅི་ནི་ཡིན། བཙན་པས། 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 རྐང་གཅིག་ཟ་ན་ཆོག་གི་མ་རེད། གཉིས་གཉིས་གསུམ་ལ་ཟ། དེ་འདྲ་ད་སུ་ཟ་ཡིན་ན། གཉིས་གཉིས་གསུམ་འདྲ་དེ་ཅི་ལ་ཟ་རྐང་། གཉིས་གཉིས་གསུམ་གསུམ་ད་ང་ཡང་ཟ་ཐུབ་གི་མེད་ཟེར། ང་གཉིས་ཟ་ཐུབ་ཡོད་ད་ར། གསུམ་མེད་འདྲ་ཟ་ན་ད་གྲོད་ཁོག་ཚ་ཡི་རེད་བས། རྐང་གཅིག་ཟ་རྒྱུ་དེ་སེམས་ཁྲལ་བྱས་ནས་ར་མིག་བཙུམ་ནས་ཁྱེད་རང་ལ་གཉིད་ཤར་ན་དེ་ར། རྗེས་ལ་ཁྱེད་ཚོ་ང་ཚོ་སྐོར་ལ་བརྙན་ཐུང་ཡང་ན་དྲི་བ་དྲིས་ལན་དེ་འདྲའི་ལྟད་མོ་ཆེ་འདུག་ཡང་ན་ང་ཚོ་གཉིས་ཟ་ཡ་དེ་འདྲ་འགྲན་བསྡུར་བྱས་ན་ལྟད་མོ་ཆེ་འདུག་ག་འདྲ་འདྲ་བོ་ཅིག་དགོས་འདུག་ཁྱེད་ཚོ་གི་འོག་ལ་མཆན་བྲིས་རོགས་བྱེད་ཨ། ཨ་ནི་ང་ཚོ་གི་རྗེས་མ་བརྙན་ཐུང་དེ་ལ་བཟོ་ཡ་ཡིན། ཁྱེད་ཚོ་གི་མཆན་མ་བྲིས་ན་ཨ་ནི་ང་ཚོ་ཁྱེད་ཚོ་ག་འདྲ་དགའ་ཡོད་ཧ་གོ་མ་ར། ཨ་ནི་ང་རང་གཉིས་ག་རེ་བསམ་པ་དེ་བཟོས་བཞག་གི་ཡོད། ཧོ་དེ་འདྲ་ཞིག་ཁྱེད་ཚོ་དེ་མ་ཅི་ནས་བཟུང་སྟེ་སང་ཉིན་ནས་ང་ཐབ་ཚང་ནང་འགྲོ་ཁྱོད་ཁ་ལག་བཟོ་ཁྱོད་ཚང་མ་བི་ཌིའོ་གནང་ཤག་ཨ་ལས་ཏག་ཏག་རེད། མཚམས་མཚམས་ལ་ཁོ་དེ་ཁ་ལག་བཟོ་ཡི་ར་ངས་བི་ཌིའོ་ལེན་དགོས། བརྙན་ཐུང་ལེན་དགོས། ཁོ་ཁ་ལག་དཔེ་ཡག་པོ་བཟོ་ཡི་རེད། བག་ལེབ་སྔས་མ་ད་སེ་ག་རེ་བོད་ནང་གི་དེ་བག་ལེབ་བཟོ་སྟངས་དེ་འདྲ་ལྟ་ནས་ར་བག་ལེབ་དཀྱིལ་མ་ལ་ག་རེ་སྐྱུར་ཚལ་རེད་ག་རེ། ཨ་འདྲ་མི་འདྲ་ག་རེ་རང་གཅིག་བླུགས་ནས་ཁོ་ཨེ་འདྲ་སྙིང་རྗེ་བཟོས་སི་ར་བག་ལེབ་ཨེ་འདྲ་ཞིམ་པོ་འདུག་སོབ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 ། དེ་བྱས་ནས་བརླག་སོང་ཨ་དེ་ཡང་། དེ་བྱས་ནས་བརླག་སོང་ཟེར། དེ་བྱས་ནས་ཁོ་ཁ་ལག་བཟོ་ཡ་ཉོབ་ཡིན་ཟེར། ཁ་ལག་ཞེ་དྲག་བཟོ་མ་སོང་ད། དེ་འདྲ་བཟོ་ཡ་ཡིན་ལ་ཟ་ཁྱེད་ཚོ་ཚང་མ་དེ་ལ་རྗེས་ལ་ལྟ་དགོས་ཟེར། བཟོ་ཡི་འདུག་བཟོ་ཡི་མི་འདུག་དེ་ཡིན་ཟེར་དེ་ང་རང་གཉིས་གཟུགས་པོ་བཀྲུ་ཡ་ཡིན། ང་རང་གཉིས་སྔ་མ་ནས་ཨེ་འདྲ་རང་ཆུ་དེར་དེ་ཞིམ་ཡག་པོ་འགྲོ་ཚོ། ཧོ་དེ་འདྲ་རེད། རྣམ་པ་ཚང་མ་ལོ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ཐུགས་རྗེ་གནང་། དེ་ནི་ཆིང་ག་དོ། དེ་ནི་ཆིང་གཅིག་བསྟན་དང་ང་ཚོ་བུ་ཆུང་གོ། དེ་ང་ཚོ་བུ་ཆུང་། ཨ་ཙི། ཧའི་ལ་ད་ཆིང་། ཨ་བ་སྐྱིད་པོ་ཤོག་སྐྱིད་པོ་ཤོག་བྱེད། ཨ་ཡ། ཏན་ཏན་ཏིག་ཏིག་ཨ་མོ་ཞེ་ནང་ལ། ཏན་ཏན་ཏིག་ཏིག་ཏན་ཏན་ཏིག་ཏིག་ག་ཏན་ཏན་ཏིག་ཏིག་མི་འདུག་ཨ་ནི། ཏན་ཏན་ཏིག་ཏིག་ཆུ་འཐུང་། ད་ཆུ་འཐུང་ཆུ་འཐུང་ཨ་མ་ཆུ་འཐུང་། ཏན་ཆེན་ཆུ་འཐུང་རྒྱུ་བ་ཆུ་འཐུང་། ཡ། ཝའོ། དཔེ་ཡག་པོ་འདུག་ཨན་ཅི་ད་ཤ་ད་དིས། ཨ་མ། ཨན་ཅི། མ། ཨའོ། ཨོ་དེ་འདྲ་རེད་ད། ཨ་ནི་དེ་ར། ད་ཚང་མས་བརྒྱུད་སྐུར་དང་དོ་ཁུར་དང་ཨ་ནི། མཆན། མཆན་སྤྲད་དང་ཨ་ནི། ཚང་མ་ལ་བཀྲ་ཤིས་བདེ་ལེགས། བའི་བའི། བའི་ལབ་ཚང་མ་ལ་བའི་ལབ་མ། བའི་ཕ་ལན་ཀི་ཞེས་ཨུ་མ་ཞེས། མ། ཨན་ཅི་ད།